ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9པ་དབྱུ་གུ་ཟླ་བའི་ཚེས་པ་26དང་། ཕྱི་ལོ་2023ལོའི་ཟླ་བ་11པའི་ཚེས་8རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་འཛམ་གླིང་ཞི་བདེའི་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། གཏན་འཇགས་འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དབུ་འཛུགས་བསྐྱངས་པའི་སྐོར། ཐེ་སྡོད་བོད་རིགས་ཚོགས་པ་ནས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་བདེ་ཐབས་སླད་ཞབས་རིམ་གསོག་སྒྲུབ་ཞུས་པའི་སྐོར། དབྱིན་ཡུལ་ཁུལ་དུ་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་ནོར་འཆོལ་གྱི་ལས་གཞི་ལེགས་གྲུབ་ཟིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་འཛམ་གླིང་ཞི་བདེ་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Better We Better World་ཞེས་པའི་ཚོགས་པའི་ཚོགས་མི་རྣམས་ལ་ཆོས་ལུགས་མི་འདྲ་བ་དང་རྒྱལ་ཁབ་མི་འདྲ་བ། རིགས་རུས་མི་འདྲ་བའི་མིང་ཐོག་ནས་ཕན་ཚུན་འཐེན་འཁྱེར་དང་འཁྲུག་རྩོད་མ་བྱས་པར། གོ་ལ་འདིའི་སྟེང་འགྲོ་བ་མི་ཐེར་འབུམ་7བརྒལ་ཡོད་པ་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་པ་བརྒྱུད་ཞི་བདེ་མཉམ་གནས་བྱེད་དགོས་གལ་སྐོར་ལ་བཀའ་སློབ་ཕེབས་འདུག། Actually, we human being, I think we too much emphasis we and they on the basis of political reason, religious belief or other thing. As a result, on this planet, we same human being suffer a lot through weapon. Now we should think new way look, entire 7 to 8 billion human being, we are same. We are same way born. We all received maximum love, compassion from our mother. So that experience, 100% same, 7 to 8 billion human being. I'm Buddhist. But when I met, you see, people, I always look, we are same human being. I never think I am Buddhist. No. We are same. We belong this small planet as a human being. Now we have to live together and helping each other. I always emphasize oneness of 7 to 8 billion human being. Different religion, different nationality, different color, these are secondary. Important is the way we born, same way. The way we receive milk from mother, same way. At the end, dying, same way. So while we alive, we should think oneness of 7 to 8 billion human being. We have to live together, helping each other. This very sort of world, planet, eventually become fireball. Nobody can stop that. Now, while we still alive, it is much sensible remain with genuine sense of brotherhood, sisterhood, live together, helping each other. ད་རིང་སྤྱི་ཟླ་11པའི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་དབུ་འཛུགས་བསྐྱངས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་བཞིན་ཕྱི་ཚེས་8ནས་ ཚེས་10་བར་ཉིན་གྲངས་གསུམ་རིང་ཚོགས་གནང་གི་འདུག། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་གཏན་འཇགས་ཚོགས་མི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་ཐོག་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་རྣམ་པའི་ལས་དོན་གནང་ཕྱོགས་སྐོར་དང་། བོད་ནང་གི་གནས་སྟངས། རྒྱལ་སྤྱི་དང་རྒྱ་ནག་ནང་གི་ཆབ་སྲིད་འགྱུར་ལྡོག་སོགས་ཀྱི་ཐད་ལ་བཀའ་བསྡུར་གནང་རྒྱུ་ཡིན་པ་གསུངས་སོང་། ང་ཚོ་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་ཐེངས་ལྔ་པ་དེ་ད་དེ་རིང་དེ་ཚེས་8་ནས་བྱས་ནས་ཚེས་10་བར་དུ་ཨ་ནི་ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་འདུག་ཚོགས་ཡ་འདུག་བྱས་ཡོད། ཆེད་དུ་ད་དེ་ཉི་མ་གསུམ་རིང་ག་ལ་ཡ་ཆ་ཆེན་འདྲ་པོ་ཞིག་རེད། ད་རྣམ་པ་ཚོ་མ་མཁྱེན་མཁྱེན་པ་རེད་པ། གཏན་འཇགས་ཐབས་ཇུས་ཚོགས་ཆུང་ད་ང་ཚོ་ད་འཛིན་སྐྱོང་བཀའ་ཤག་གསར་པ་ཕེབས་པ་ཕྱིན་གཏན་འཇགས་ཐབས་ཇུས་ཚོགས་ཆུང་དབུ་འཛུགས་གནང་། དབུ་འཛུགས་གནང་ཕྱིན་ད་ཚོགས་འདུ་ཐེངས་ལྔ་པ་ཆགས་འགྲོ་གི་ཡོད་རེད། འདི་ལོ་རེ་རེ་ལ་ད་ཆ་ཆེན་འདྲ་པོ་ཅིག་ལམ་སྲོལ་འདྲ་པོ་ཅིག་ལོ་གཅིག་ལ་ཐེངས་གཉིས་འདུག་གོ་སྒྲིག་གནང་ཡི་འདུག་ཆགས་ཡོད། ཕྱི་ཟླ་4་པའི་ནང་ལ་4་པ་5་པའི་ནང་ལ་གཅིག་བྱས། ཡང་ཕྱི་ཟླ་11་ནང་ལ་ད་ཆ་ཆེན་འདྲ་པོ་ཅིག་འདུག་ཚོགས་ཡ་ཡོད་རེད། ད་འདི་བྱེད་དུས་ད་འདི་སྔ་མ་ནང་བཞིན་ང་ཚོ་གཅིག་གི་བོད་རྒྱ་ལ་གཅིག་འབྲེལ་མོལ་དང་དེ་འདྲའི་ཐོག་ལ་ནི་གང་ཡང་མ་རེད། ད་གཏན་འཇགས་འཆར་ཇུས་རང་གི་ཚོགས་ཆུང་རང་གི་ནང་ལ་ཡ་ད་ལས་དོན་བྱེད་ཕྱོགས་དང་དེ་ཚོའི་སྐོར་ལ་གོ་བསྡུར་ཞུ་ཡ་འདྲ་པོ་དང་། ཨ་ནི་བོད་ནང་གི་ད་ལྟ་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ནང་ལ་ད་རྒྱ་ནག་གི་དང་འདི་འདྲའི་ཕྱོགས་ནས་རྒྱལ་སྤྱིའི་ནང་ལ་འགྱུར་འགྲོས་ག་རེ་འགྲོ་གི་ཡོད་མེད་དེ་གའི་སྐོར་ལ་ཡ་གོ་བསྡུར་དང་དཔྱད་ཞིབ་དང་། ཨ་ནི་བསམ་ཚུལ་བརྗེ་ལེན་བྱས་དང་དེ་འདྲའི་གི་ད་གོ་སྐབས་འདྲ་པོ་ཅིག་རེད། སྤྱིར་སྐབས་16་པའི་བཀའ་ཤག་གིས་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་བསྐོ་འཛུགས་གནང་ཡོད་པ་དང་། ཚོགས་ཆུང་བསྐོ་འཛུགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་བཞིན་དེ་སྔ་ཕྱི་ལོ་2021་ལོའི་ཟླ་བ་11་པའི་ནང་བསྐོང་ཚོགས་གནང་ཡོད་པ་རེད། ད་ཐེངས་ཀྱི་ཚོགས་འདུ་དེ་བཞིན་ཐེངས་ལྔ་པ་དེ་ཆགས་ཀྱི་འདུག། ཉེ་དུས་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་ཐའེ་སྡོད་བོད་རིགས་ཚོགས་པ་ནས་ཐའེ་ཝན་གྱི་ས་གནས་ཐའོ་ཡོན་དུ་ཡོད་པའི་ཀ་ཁ་ག་ང་སྤྱི་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཆེད་ཞབས་རིམ་ཁག་ཅིག་གསོག་སྒྲུབ་ཞུས་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དབུས་པའི་སྐུ་ཚབ་དོན་ཁང་གི་ལས་བྱེད་རྣམ་པ་དང་། ཐའེ་ཝན་དུ་གནས་སྡོད་སེར་སྐྱ་མང་ཚོགས་བཅས་ལྷན་ཞུགས་ཀྱིས་མ་ཎི་ཡིག་དྲུག་དང་སྒྲོལ་མ་རྒྱས་པ། འཁྲུངས་ལྷ་ཨ་མའི་སྐད་རིགས་གསོལ་མཆོད་བཅས་གསོག་སྒྲུབ་ཞུས་འདུག་ལ། ཞབས་རིམ་གྱི་མཇུག་བསྡོམས་ཐོག་ལ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཉེ་ལམ་ཐའེ་ཝན་མང་གཙོ་ཐེབས་རྩའི་འགན་འཛིན་དང་སློབ་སྟོན་པ། འབྲེལ་ཡོད་ལས་འཆར་ཉམས་ཞིབ་འགན་འཛིན་གཞོན་པ་བཅས་བཞུགས་སྒར་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད། ས་གནས་སུ་རྟེན་གཞི་བྱས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཏུ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར་དང་འབྲེལ། སྐུ་ཚབ་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་པའི་མ་འོངས་ལས་འཆར་ཁག་གི་སྐོར་ལ་ངོ་སྤྲོད་དང་། ཐེངས་འདིར་ཐའེ་སྡོད་བོད་རིགས་ཚོགས་པ་ནས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་གོ་སྒྲིག་གནང་བར་ཡི་རངས་བསྔགས་བརྗོད་ཞུས་འདུག། ཡང་ཉིན་དེར་ཞབས་རིམ་གསོག་སྒྲུབ་ལེགས་གྲུབ་ཀྱིས་ཐའེ་ཝན་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་ལ་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ལྷན་འཛོམས་ཀྱིས། འབྱུང་འགྱུར་སྤྱི་ཟླ་12་པའི་ཚེས་10་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་ཆེན་དང་། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་ཆེན་མཛད་སྒོ་སྲུང་བརྩི་ཞུ་ཕྱོགས་ཐད་ལ་ཚོགས་འདུ་སྐོང་ཚོགས་ཀྱིས་གོ་བསྡུར་སྦྱང་བཤད་ཡང་གནང་འདུག་པ་མ་ཟད། ཉིན་དེའི་དགོང་མོར་རྒྱ་གར་གཞུང་ཚབ་ཁང་ནས་གོ་སྒྲིག་ཞུས་པའི་རྒྱ་གར་ལོ་གསར་དི་ཝ་ལིའི་རྟེན་འབྲེལ་མཛད་སྒོ་ལ་ཡང་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཁྱབ་ཁོངས་རྒྱལ་ཁབ་ཁག་11་ནང་དུ་གནས་འཁོད་རང་རིགས་མང་ཚོགས་ཀྱི་ཅ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས་ལས་གཞི་ལེགས་གྲུབ་ཟིན་འདུག། དེ་ཡང་དཔལ་འབྱོར་ལས་ཁུངས་ཀྱི་ཅ་དངུལ་ཚན་པའི་འབྲེལ་ཡོད་ལས་བྱེད་དབྱངས་ཅན་སྒྲོལ་དཀར་ལགས་དང་ཆོས་སྐྱིད་སྒྲོལ་མ་ལགས་རྣམ་གཉིས་ཉེ་ལམ་སྤྱི་ཟླ་10་པའི་ཚེས་18་ནས་25་བར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཆེད་ཕེབས་ཀྱིས་དབྱིན་ཡུལ་དུ་གནས་སྡོད་བོད་མི་གྲངས་69་དང་སུའི་ཌེན་དུ་གནས་སྡོད་བོད་མི་གྲངས་10། པོ་ལན་དུ་གནས་སྡོད་བོད་མི་གྲངས་བཞི། ཨའི་ལན་དུ་གནས་སྡོད་བོད་མི་གྲངས་གཉིས་བཅས་ཁྱོན་བསྡོམས་བོད་མི་གྲངས་85་ཙམ་གྱི་དང་བླངས་ཅ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས་གནང་ཐུབ་པ་བྱུང་འདུག། ཐེངས་འདིའི་ལས་གཞིའི་ནང་དུ་མཉམ་ཞུགས་གནང་ཐུབ་མེད་པའི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ས་གནས་ཁང་གི་བོད་མི་རྣམས་ནས་དབྱིན་ཡུལ་སྐུ་ཚབ་དོན་ཁང་བརྒྱུད་ནས་ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་31་བར་དུ་དཔྱ་དེབ་གསར་བཟོ་དང་ནོར་བཅོས་སོགས་ཀྱི་མཐུན་རྐྱེན་ལེན་ཐུབ་པ་དང་། ལས་གཞི་འདི་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་དང་དབྱིན་ཡུལ་སྐུ་ཚབ་དོན་ཁང་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ས་གནས་སུ་དབྱིན་ཡུལ་བོད་རིགས་ཚོགས་པ་ནས་ཀྱང་མཐུན་འགྱུར་གནང་ཡོད་པ་རེད་འདུག། མ་ཟད་དཔལ་འབྱོར་ལས་ཁུངས་ནས་ཉེ་སྔོན་སྤྱི་ཟླ་9་པའི་ཚེས་19་ནས་སྤྱི་ཟླ་10་པའི་ཚེས་17་བར་ནེ་དར་ལན་སི་དང་སྦེལ་ཇམ། ཧྥ་རན་སི་ཁུལ་དུ་དང་བླངས་ཅ་དངུལ་ལག་དེབ་ཁྱོན་1200་ཙམ་གསར་བཟོ་དང་ནོར་བཅོས་གནང་ཐུབ་པ་བྱུང་ཡོད་པ་རེད། གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་རང་རིགས་མང་ཚོགས་ནས་ཅ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མི་ཡི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད། རྩིས་ལོ་2022-23་བར་གྱི་ཅ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90་ཆག་ཡང་དང་འཕྲོས་བརྒྱ་ཆ་10་དོ་བདག་ནས་འདེགས་འབུལ་ཡང་ན་ཆ་བགོས་ཀྱིས་ངེས་པར་དུ་འབུལ་དགོས་པའི་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་ལ། ཆག་ཡང་གི་གོ་སྐབས་འདི་ཡང་ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་1་ནས་ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་31་བར་ལེན་ཐུབ་པ་དགོས་རྒྱུ་གཏན་འབེབས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།